ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་ཡོད་ས་ས་ཆ་འདི་མོན་གྷོ་གཞིས་ཆགས། བོད་པའི་གཞིས་ཆགས་དང་ཧུབ་ལི་ཡོད་བ། ཧུབ་ལི་གྲོང་ཁྱེར་འདི་གཉིས་ཀྱི་བར་ལ་ཡོད་རེད། ཨ་ནི་ད་ལྟ་དེ་བབས་དགོས་རྒྱུ་མཚན་འདི་ད་ལྟ་དེ་ལ་ཆུ་དཔེ་ཡག་པོ་འདུག་ཆུ། ཆུ་དེ་གཟིགས་རེད། དེ་ངའི་རྒྱབ་ལ་གཟིགས་རོགས་གནང་། འདི་ཌེམ་དེ་འདྲ་རེད་གསུངས་སོང་། ཌེམ་ལབ་ན་ཁྱེད་ཚོ་མཁྱེན་གྱི་རེད་བ། ཆུ་དེ་ཚོ་རྐང་སྟེགས་ཀྱི་ས་བཅུག་ནས་ཆུ་ལོག་མ་རྒྱག་ཆེད་དུ། ནི་ཆུ་དགོས་པའི་དུས་ཚོད་ལ་མར་ཏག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 ་བཏང་ཡག་གློག་རང་གློག་བཟོ་ཡག་ཧའི་ཌྲོ་པ་ཝར་དེ་འདྲ་རེད། ད་འདི་གི་ཧའི་ཌྲོ་པ་ཝར་བཟོ་གི་ཡོད་ན་མེད་ན་དེ་ཧ་གོ་མ་སོང་། དེ་འདྲའི་ཆེན་མོ་འདྲ་བོ་ཅིག་རེད་མི་འདུག་ཤི་མོ་ག་ཡོད་བ། ཀར་ནཱ་ཊ་ཀ་གི་ཤི་མོ་ག་ལ་ད་ཧའི་ཌྲོ་པ་ཝར་ཡོད་ཆེན་པོ་ཅིག་ཁ་སང་ཉི་མ་ངས་བི་ཌིའོ་ཞིག་བཟོས་ནས་བཏོན་འདུག་བ། ཧ་ལས་པའི་ཆེན་པོ་ཅིག་ད་འདི་དེ་འདྲའི་རང་ད་རེད་མི་འདུག་དེ་གཟིགས་རོགས་གནང་། དེ་ཌེམ། ཌེམ། ཧའི་ཌྲོ་པ་ཝར། གང་ཤེས་ད། ཧ་གོ་མ་སོང་། ད་འདུག་སེ་རེད། ཟུར་ཚང་མ་ལོ། ཤིང་ནགས་རེད་ད། རེད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་གསུངས་གནང་དང་། ང་ཚོ་ད་ལྟ་ག་རེ་ཡོད། འདི་ག་རེ་རེད། ད་བ་ཅིང་ཀེ་ཟེར་ད་འདི་ས་གནས་འདི་ལ་མཚོ་དེ་ཆེ་ཤོས་ཅིག་རེད། ད་འདི་ཆུ་དེ། ལགས། འདི། ཨོ་རྒན་ལགས་ནི། ད་ས་གནས་འདི་ལ་འདི་ཆུ་དེ་དཔེ་ཆུ་གཙང་ཤོས་འདྲ་པོ་ཅིག་འདུག་ཆུ་ད་འདི་འདྲའི་གི་ཆུ་མཛོད་ཆེ་ཤོས་འདྲ་པོ་ཅིག་རེད། ལགས། འདི་ལ་ད་ལོ་ཆར་པ་ཤུགས་ཆེན་པོ་བརྒྱབ་སོང་ཙང་ནི་དཔེ་ཆར་པ་རྒྱུན་རིང་པོ་ཆར་པ་ཤུགས་ཆེན་པོ་རྒྱག་གི་ཡོད་སོང་ཙང་ཆུ་དེ་དཔེ་དྭངས་ཟིག་ཆེན་པོ་ཧང་སང་ཡང་རྡབ་རྡབ་ཆགས་འདུག་ཨ། ལའོ་ལའོ། འདི་སྔོན་ལ་ལོ་ཁ་ཤས་སྔོན་ལ་ཆུ་དེ་མར་ཆུང་ཆུང་ཆགས་ཕར་ཕྱོགས་ཟུར་ཕྱོགས་ཕུ་ནི་ཡང་ལ་དཔེ་སྤང་ཆེན་པོ་ཞེ་པོ་ལྡན་གི་རེད། ལགས། དབྱར་ཁ་དུ་མ་ཡང་ཅིག་གྲྭ་ཚང་གི་དེ་འདྲ་ཡོད་ཅིག་ནི་དགོང་ཟས་ཡས་ཁ་ཐུག་དང་གྲྭ་པ་མང་པོ་ཞེ་པོ་འདི་ལ་མར་འཆང་ཁ་ཡོང་གི་རེད། ལའོ། ད་ད་ལྟ་ཆུ་ཡར་ཁེངས་བྱས་གྲྭ་པ་དེ་ཚོ་འདི་ལ་མར་འཆང་འཆང་བཏང་ཁར་བཏང་མ་རེད། ལགས། རྦད་དེ་ཁོང་ཉེན་ཁ་རེད་བ། ད་འདི་ཆུ་ནང་ལ་ཅིག་ཆུ་བརྒལ་ཡ་འདུག་དེ་འདྲ་བྱས་ནས་འགྲོ་བྱ་ན་དཔེ་ཉེན་ཁ་ཆེན་པོ་ཆགས་ཀྱི་རེད་བ། རེད་དང་རེད་དང་། འོ་དེ་གིས་གཏོང་གི་ཡོད་མ་རེད། ལགས། གཞན་ཡང་ང་ཚོ་འདི་བ་ལོ་གསར་དང་དགའ་ཡི་དེ་འདྲའི་ལ་བལྟས་སའི་ཉི་མ་ཁ་ཤས་ཁ་ཤས་དགོང་ཟས་ཡོད་རེད་བ། འོ་དེ་སྐྱིན་ཚ་ལ་འཆམ་འཆམ་ཡོང་ས་ཡག་ཤོས་ཅིག་རེད་འདུག་ལའོ། ཨ་ནི་རྒན་ལགས་སྔོན་མ་དེ་བ་ཕེབས་དུས་ཙམ་པ་ལ་ག་འདྲ་རེད། བའི་སའི་ཀལ་སྒང་ལ་ཡོང་གི་རེད། སྔོན་མ་ཡང་ང་ཚོ་རྐང་འཁོར་སྒང་། དཔེ་ཆུང་ཆུང་ཁ་ཐུག་ལ་འདི་འདྲ་མ་ལ་འཆང་ཁ་ཡོང་དུས་ཙམ་པ་སའི་ཀལ་བཏང་ནས་ཡོང་གི་རེད། ཝའོ། དཔེ་སྐྱིད་པོ་ཡོད་རེད། སོ་སོ་ད་རོགས་པ་བདུན་བརྒྱད་བརྒྱད་དགུ་ག་ཚོད་ཡོད་ན་མི་རེ་གི་སའི་ཀལ་རེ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 ་ལ། ལའོ། སའི་ཀལ་རེ་རེ་ལ་ཆུ་ཚོད་རེ་ལ་སྒོར་མོ་10་རེ་རེད། སྒོར་མོ་10། དཔེ་ཡག་པོ་ར། སྒོར་མོ་10་གི་རག་གི་རེད། ལགས། འོ་ད་དུ་སའི་ཀལ་བཏང་ལྷན་ལས་ཕ་རི་ཕ་གི་ཕར་འགྲོ་ས་ཡོད་ཤག་ཕ་གི་ཕར་འགྲོ་ས་ཡོད་རེད། ལའོ། ཕ་གི་ཕར། ཨ་ལེ། ཕ་གི་ལས་ཚ་སོང་ཕ་ནི་ཁུལ་མ་ཕོ་ཕ་འདི་ཁུལ་པ་ཆེ་དེ་འདྲི་ཁང་ཡོད་མ་རེད། འོག་ལ་མར་བབས་བྱས་དེ་ནི་པ་རྩེད་མོ་དེ་སྟོང་པ་དེ་འདྲི་སྤང་གང་ཆང་ཆང་ར་ས་སྐྱིད་པོ་ཞེ་པོ་ཡོད་རེད། ལགས་ལགས། ཨ་ནི་རྒན་ལགས། ཆུ་འདི་ག་འདྲ་རེད་རྒན་ལགས། ཆུ་ལོག་མ་རྒྱག་ཆེད་དུ་ར་ཇི་ལྟར་ནི་ད་ཌེམ་ལབ་ཀྱི་ར། ཨ་ནི་དེ་ཡང་ཞིང་ཁ་ལ་ཆུ་དགོས་དུས་དགོས་དུས་བཏང་ཡས་བྱེད་ར། ཨོ་དེ་འདྲ་ཡིན་ས་རེད་འདི། ལའོ། འདི་ཆུ་ཆེན་པོ་ཞེ་པོ་ཅིག་བཀག་བཞག་འདུག་རྩ་བའི་ཆ་ནས་ཆུ་རྒྱུག་ཆུ་དེ་འདྲ་འདི་ལ་ཡོད་མ་རེད། འདི་མ་རེད། ལགས། འདི་མང་ཆེ་ཆར་པ་ཆེ་རེད་ད་ཁོ་རང་། ལགས་ལགས། ཆར་པ་ཡག་པོ་བརྒྱབ་དེ་ནས་ལོ་རེ་རེའི་ནང་ལོགས་ནས་ཆར་པ་སྤུས་དག་པོ་བརྒྱབ་སོང་ན་ད་དེ་ཆུ་དེ་དཔེ་བཀག་ཡ་དེ་དཔེ་ཧང་སང་ཆེན་པོ་སོང་ཙང་ནས་ཆུ་མང་པོ་བསགས་ཐུབ་ཡོད་སོང་ཙང་ནས་ལོ་མང་པོ་ཞེ་པོ་ཅིག་འདང་འགྲོ་གོ་འདི་གི། ལགས་སོ་རྒན་ལགས། ཆེ་ཡག་པོ་ཡོད་རེད། དཔེ་ཡག་པོ་འདུག་ད་དེ་རིང་ཆར་པ་ད་ར་ཞོགས་ཀས་ཏོག་ཙམ་བརྒྱབ་སོང་མོན་གྷོ་ལ། ད་ད་ལྟ་ཆར་པ་མེད་པ་བྱས་ཡང་ཉི་མ་ཡི་ཚ་བོ་མེད་སྐྱོ། དཔེ་གནམ་གཤིས་སྐྱོ། ཏག་ཏག་འདྲ་བོ་ཞིག་རེད་དོ། ལགས་འོང་རྒན་ལགས། དཔེ་ཡག་པོ་འདུག་ང་ཚོ་ཁ་ལོ་བ་དེ་ག་འགྲོ་རེད་ཡ། ཁ་ལོ་བ་ཕ་གི་ཡོད་རེད། ཨ་ལེ་ཁོ་ད་མཐོང་མཐོང་བ་ཡིན་ནི་ཉོ་གི་ཡོད་ཀྱི་ད། ལགས་འོང་། ད་ད་ལྟ་དེ་ཆུ་དེ་ཆེ་དྲགས་ཡ་གང་ཡང་མང་དྲགས་ནས་དེ་གི་མེ་ཏོག་པད་མ་དེ་ཞེ་དྲག་དོན་ཐུབ་མི་འདུག་མེ་ཏོག་པད་མ། ཆུ་དེ་མགྱོགས་པ་ཞེ་དྲག་ཡ་ཁང་གི་ཁང་ཡོང་གི་ཡིན་སོང་ཙང་ནས་མེ་ཏོག་པད་མ་ད་ག་ཚོད་ཡ་འཚར་ལོངས་བྱུང་ཐུབ་མི་འདུག་ཨ་ལེ་ནམ་རྒྱུན་ཡོད་རེད་མེ་ཏོག་པད་མ། ཆུ་མ་ཏོག་ཙམ་ཆུང་ཆུང་ཡིན་ཁ་ཐུག་ཏུ་ཕ་མེ་ཏོག་པད་མ་གི་ཁྲ་ནི་ནི་ཟ་གི་རེད། ཝའོ། མཚོ་སྐྱེས། ནས་མཚོ་སྐྱེས་པད་མ། ཨ་ལེ། ད་ལྟ་དེ་ཆུ་དེ་དཔེ་མགྱོགས་པོ་མགྱོགས་པོ་ཡར་བསགས་ཆར་པ་ཤུགས་ཆེན་པོ་བརྒྱབ་དེ་གི་ཡར་ཁེངས་བསྡད་དུས་ཚང་མ་ཞེ་དྲག་མེ་ཏོག་པད་མ་ཟེར་མཐོང་ཡ་མི་འདུག་མི་འདུག་ལའོ། མཐོང་ཡ་མི་འདུག་མི་འདུག་ད་འདི་བ་ན་ཉ་ཡོད་ར་རྒན་ལགས། ཨ་ཉ་དེ་ཡོད་ཤག་ཤག་རོ། ཨ་ནི་རྒན་ལགས། འདི་ཆེན་པོ་འདུག་ཆུ་སྲིན་ཕལ་ཆེར་ཡོད་མེད་འགྲོ་ས་ཞེད་སྣང་འདྲ་ཅིག་འདུག་རེད་ད་རེད་ད་དེ་མིན་འདུག་ཁོ་ད། རྒན་ལགས། ཨའོ། ཕ་གི་གཟིགས་དང་། ད་ཕ་གི་ག་རེ་གྲོང་གསེབ་དེ་ག་རེ་སྔོན་པོ་ཡོད་འདུག་ཤག་རེད་རེད། ཕ་ནི་མ་ཉི་མ་ཡིན་ན་ད་ཕ་གི་ད་ལྟ་ཕ་གི་བཀྲ་ཤིས་དང་རྒྱང་དེ་ཚོ་སྔོན་པོ་ཞིག་འདུག་དེ་ནི་མ་ལ་སྤང་ཆེན་པོ་ཞིག་འདུག་ལ་མ་ལྡན་གི་རེད། ཨ་ལེ། ཕ་ལ་གཅིག་གི་ཆག་ན་ཕ་རེ་མཆོང་ལྡན་གི་ནི་མ་ཟེར། ཨ་ལེ། ཚུར་བཀག་ས་ཕ་གི་རེད། ཨ་ལེ། འོ་འདུག་འདུག་འདུག་འོ་འདུག་ད་དེ་འདི་ནི་ཕར་འགྲོ་ཡ་དོ་ཨ། ཕལ་ཆེར་ཕ་གི་གྲྭ་པ་འདུག་ཨ་ལེ། ཕ་རེ། ཡིན་གྱི་རེད་ད་རྒན་ལགས་རྣམ་པ་རེད། འདུག་འདུག་འདུག་རེད། འོ་ཕ་ནི་ཕ་ལ་ཉི་མ་ཆུ་མ་དེ་ཆུང་སོང་ན་དཔེ་ཆུང་ཆེན་པོ་བཏང་གི་རེད། ཨ་ལེ། ཨ་ནི་ཕ་གི་ཕ་ཞིང་ཁ་དེ་དེང་འགྲོ་རེད། ཕ་གི་ཕ་ལ། ཕ་གི་ཕ་ལ་ཞིང་ཁ་དེ་དེང་འགྲོ་སེར་པོ་ཞིག་ཏེ། འོ་འདུག་འདུག་འདུག་འོ་དེ་ཞིང་ཁ་ཡོད་ས་དེ་ལས་ནས་ལ་ཆུ་མ་ཉུང་རུ་འགྲོ་སོང་ན་ཐང་དཔེ་ཆེན་པོ་ཡོད་རེད། ཨ་ལེ། ཉི་མ་ང་ཚོ་ཐེངས་མ་གཅིག་ལ་གུར་ཕུབ་ཅིག་སྐྱིད་པོ་ཞེ་པོ་ཅིག་བསྡད་ཡིན་དེ་ལ། ལགས། པིག་ནིག་ལོ་གསར་དེ་འདྲ་ཅིག་ལ་གུར་རྒྱང་བྱེད་པ། ང་ཚོ་ངའི་རོགས་པ་མང་པོ་ཡོད་རེད། དེ་ཚོ་མཉམ་དུ་ལ་ཡང་གཞན་པ་དེ་འདྲ་གི་གྲྭ་པ་དེ་འདྲ་མང་པོ་སླེབས་ཤག་ལགས། ལོ་གསར་དེ་འདྲ་ཅིག་ལ་ཉི་མ་གཉིས་བསྡད་ཡིན། ཨ་ལེ། གུར་ཕུབ་ནི། ཨ་ལེ། ཕ་གི་ཆུང་ཡ་རེ་རྒྱ་དེ་རིང་ཞོགས་ཀས་མར་སླེབས་པ་ཡིན་ན་ཡང་དགོང་དྲོ་ཡར་གཅིག་བཞག་གི་རེད། ཟླ་འདི་ན། ཨ་ལེ། མི་རྒན་པ་ཁ་ཤས་ཁོ་ནང་ལྷན་ལྷན་བསྡད་བསྡད་གི་པར་ལགས་ལགས། ད་ཕ་གི་ཆུང་ཆུང་འདུག་སེ་གཉིས་ཀྱིས་ཆུང་ཆུང་སོང་ད་ཁོ་ཚོ་ཚེ་བཟུང་ཤེས་ཀྱི་མ་རེད་བ། ཨོ་རེད། ཨ་ནི་ཆུ་གི་ཉེན་ཁ་ག་ཚད་ཡོད་མེད་ད་ག་ཧ་མི་གོ་བྱས་ཆུ་གི་ནང་དགུ་ནང་ཤན་མཆོང་སོང་ན་རྙོག་དྲ་བཟོ་གི་རེད་བ། རེད། དེ་གི་དགོང་དྲོ་ཡར་གཅིག་བཞག་གི་རེད། ཨ་ལེ། ཡང་ཞོགས་ཀས་ག་རི་རི་ཙི་མ་ལེན་གོ། ཨོ་རེད། ད་སྐྱིད་པོ་ཞེ་པོ་ཅིག་བསྡད་ཡིན་ལོ་གསར་གཅིག་ལ། རེད། ད་ད་ལན་འདི་ལ་ལོ་གསར་ལ་ཡོང་ཡ་མི་འདུག་ཡོང་ས་བསྡད་ས་ས་ཡ་མི་འདུག་ཨོ་ཨོ། ཞིང་ཁ་ནི་ཞིང་ཁ་རང་རེད། ཞིང་ཁ་མེད་ས་ལ་ཤིང་ནགས་རེད། དེ་མེད་ས་ལ་ཆུ་རེད། དེ་ནི་བསྡད་ས་མི་འདུག་ཨ། དེ་གི་ཡོང་ཐུབ་ཡོད་མ་རེད། ལའོ། ཨ་ནི་རྒན་ལགས་ད་ལྟ་འདི་གི་མིང་ལ་ག་རེ། བ་ཇིང་སྟེ། བ་ཇིང་ཨ། བ་ཇིང་མཚོ་ཁ། ལགས་ལགས། འདི་ང་རང་ཚོ་དྲང་མོ་བཤད་ན་འདི་ས་ཆ་འདི་ལ་ང་ཚོ་བོད་པའི་གི་ས་གནས་སྐུ་ངོ་དེ་ཚོ་གི་འཇུ་མ་ཐུབ་ན་མ་ཐུབ། རྩ་བའི་ཆ་ནས་འདི་ས་ཆ་དེ་ཚོ་འདི་ཡག་རྟགས་འདི་ང་ཚོ་བོད་པ་ལ་ཉི་མ་སྐྱབས་བཅོལ་དང་པོ་སླེབས་ཁ་དུས་ལ་ཕལ་ཆེར་བོད་པ་ལ་རག་ཡོད་རེད་ཟེར་བཤད། ཨ་ལེ། མི་རྒན་པ་མང་པོ་ཅིག་ལབ་ཡོང་། འོ་འདི་ཡག་རྟགས་དེ་ང་ཚོ་བོད་པ་ལ་བདག་རེད་ད་ཟེར་གྱི་འདུག་ད་ང་ཚོ་བོད་མི་གི་བེད་སྤྱོད་གཏོང་ཡ། ང་བོད་པ་ལ་དབང་ཆ་སྤྲད་ཡོད་རེད་ཟེར་བཤད་ཀྱི་འདུག་ད་བདག་པོ་བརྒྱབ་ཡོད་མེད་སྐད་ཆ་ང་ཚོ་སྐུ་ངོ་དེ་ཚོ་གི་ད་ག་ཟེར་གྱི་སོ་སོ་ལ་དང་པོ་ཁྱེད་རང་ཚོ་སྐྱབས་བཅོལ་གྱི་བསྡད་ས་ས་ཆ་འདི་འདྲའི་ཞིག་གི་ཚད་ཡིན་ད་ཟེར་གྱི་ཁོ་རང་ཚོ་སྤྲད་བཞག་རྒྱུ་དེ་ཏག་ཏག་འཇུ་མ་ཐུབ་པའི་རྐྱེན་གྱིས་ད་ལན་ལ་ང་ཚོ་བོད་པ་ལ་དབང་ཆ་ཡོད་རེད་ཟེར་མ་རེད། ཨ་ལེ་ཕ་ང་ལ་རོ། ལགས། དེ་སྐུ་ངོ་དེ་ཚོ་གི་ལྷན་ཡང་ཤོག་གཅིག་གི་ལྷན་ཡང་ཤོག་གཉིས་ཀྱི་ལྷན་ཡང་ཤོག་རེད་འདུག་ཤག་ཤག་ནི་ཧོ། ས་གནས་སྐུ་ངོ་ཁོ་རང་གིས་དེ་འཇུ་མ་ཐུབ་ཟེར་མང་པོ་ཅིག་བཤད་སྲོལ་འདུག་ལགས་ལགས། ཡང་ན་བརྒྱ་ཆ་100་ངོ་ཡིན་ནི་ཟེར་ཡང་མེད་ད་ངས་ཡག་པོ་མ་ཟེར་ཀྱང་། ཨོ། རྒན་ལགས་ད་འདི་ག་རེད། དེ་ཁོ་རང་ཚོ་ཆུ་མ་ནས་མེད་གི་ཟུར་ཟེར་དུ་གྲག་ད་ད་དུ་མ་འདི་ཆུ་གི་འཐེན་ཆ་ཆེན་པོ་ཡིན་གྱི་མེད་ནས་ག་ཡིན་ད། ཨོ་འདི། འདི་ཆུ་དེ་གཙང་མ་བཟོ་བྱེད་པ་གྲོང་གསེབ་ལ་འཐུང་ཡང་གཏོང་གི་ཡིན་ན་ནང་བེད་སྤྱོད་གཏོང་ཡང་གཏོང་གི་ཡིན་ན་ཞིང་ཁ་ལ་འཐེན་གི་ཡིན་ན་ཅི་ཡིན་ས་རེད། ལའོ། ཡང་ན་ད་ལྟ་འདི་ཆུ་མཛོད་འདི་འཕྲུལ་ཆས་དེ་འཁོར་སྟངས་ལྟ་ན། འཇིག་རྟེན་གྱི་སོ་སོ་འཐུང་ཆུ་དེ་འདྲའི་ནང་ལ་ཕར་འཐེན་གི་ཡོད་མེད་འགྲོ་བསམ་བསམ་འདྲ་པོ་ཅིག་རེད། ཨོ་རེད་ད། ག་རེ་ཟེར་ད་ཞིང་ཁ་ལ་ཆར་པ་དེ་ག་ཚོད་འབབ་དགོས་རེད། ཁོ་དམིགས་བསལ་གཏོང་དགོས་དོན་གལ་ཡོད། རེད་རེད་རེད། ཆར་པ་མང་དྲགས་ཅན་འདྲ་པོ་ཅིག་རེད། ལའོ་ལའོ། ཨ་རྒན་ལགས་ཕ་གི་གཟིགས་དང་། མ་ཧེ་གཟིགས་དང་རྒན་ལགས་ཕ་གི། ག་གེ། མ་ཧེ། ཨོ་ད་དེ་མ་ཧེ་དེ་འདྲེན་རྒྱ་རེད་ད་ཡང་། དངོས་གནས། ཆུང་ཆུང་སོང་འདྲེན་རྒྱ་རེད་ད། འདི་གྲོང་གསེབ་ཁུལ་ཆུང་གི་མ་ཧེ་ཡོང་གི་འདུག་ཚང་མ་ལ། ང་ཚོ་རིགས་དེ་ཞེ་དྲག་ཅིག་རིན་ཆ་དམའ་པོ་རིགས་དེ་ཞེ་དྲག་ཁོ་ཚོར་འགྲིག་མ་རེད་ད། ལའོ། འདི་ད་ཊུ་རི་སི་ལས་ཏེ། Hi. Hello. Hello. ལའོ་རྒན་ལགས། ཨོ་དེ་ནི་རེད། ཨ་ཅེ་ཡག་པོ་གི་དེ་ནི་འདི་ལ་མ་ཆབ་ཆེན་པོ་གི་ཅིག་འཐུང་ན་བ་ཡིན་ས་རེད། རེད་ད་ཆ་ད་ལ་ཆུ་གཏིང་རིང་དྲགས་མི་འདུག་འདི་གི་ལ་ཡར་རྒྱག་རེད་བ། ལའོ། ཆབ་ཟེར་རོ། ཁུ་གེ་པ་ཅིག་ཆབ། རྒན་ལགས་ཆུ་རྒྱག་མཁན་འགྲོ་རྒྱུ་རེད། དེ་ནས་ལྷན་ལྷན་མ་ནི་ཅིག་ཆུ་གི་ནི་ཅིག་འོང་ན་གྲོགས་ཞི་བ་ཡིན་ས་རེད། རྒན་ལགས། ཆུ་དེ་འཐུང་ན་བོད་དྲན་གི་དེ། བོད་དྲན་གི་དེ། ཆུ་དེ་འཐུང་ན་ད་མི་ཚེ་བོད་དྲན་དུ་ཆེ་བ་སི་ཀེ་འགྲོ་གི་མི་འདུག་ཨ་ལེ། ལགས། ཡ་ཡ་རྒན་ལགས། བོད་ཀྱི་ཆུ་དེ་མང་ཆེ་རྒྱུག་ཆུ་རེད་མ་གཏོགས་འདི་རིགས་ཀྱི་མཆིན་དེ་དེ་ད་མཚོ་ཁ་ཤས་ཁ་ཤས་མ་གཏོགས་ཞེ་དྲག་མེད་རེད་བ། ལའོ་ལའོ། མང་ཆེ་བ་རི་ལ་མར་ས་ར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 ་འབབ་དེ་རྒྱུག་ཆུ་རྐྱང་རྐྱང་རོ། ལགས། རེད། ཨ་ལེ། ལགས་སོ་རྒན་ལགས། ད་དཔེ་སྐྱིད་མདོག་ཁ་འདུག་ད། ད་ཆུ་འདི་ཏོག་ཙམ་ཅིག་ཉུང་ང་ཡོད་དུས་ར་མེ་ཏོག་པད་མ་སྐྱེས་བྱས་ན། ཨོ་འདུག་ཨོ་ད། ཨོ། འདུག་ད་འགྲོ་རྒན་ལགས། ད་ལོག་འགྲོ་ཡ་ར། རེད། ལོག་འགྲོ་ཞིག་དེ་ཆེད་དུ་མི་རེ་མི་ནི་མ་ཁྲིད་ཡོད་དོ། ཨ་ལེ་ད་དེ་ཨེག་རི་ཀལ་ཅར་ཡིན་གྱི་རེད་རྒན་ལགས། དེ་ག་བ་གཏོང་གི་ཡིན། དེ་བ་ལ་སི་བཏང་སྟེ། ད་དེ་ཆུ་དེ་མི་ནི་མ་བཏང་གི་ཡོད་ས། རེད། རྦད་དེ་ཁེངས་སོང་ན་ཡང་འགྲིག་གི་མེད་ཡིན། ལའོ། ད་དཀའ་ས་གི་གནས་མི་ཆོག་ནི་རེད། ཆུ་ལ་མ་ཏེས་གཏོང་གི་ཡོད་ས་རེད། རེད་རེད། ད་ལྟ་བོད་ལ་Three Gorges Dam ལབ་ཞིག་འདུག་ཨ། རྒྱུག་ཆུ་གསུམ་ནས་ཆུ་དེ་ཚོ་བཀག་ནས་བད། བཞག་ནས་ད་དེ་ཆུ་མང་དྲགས་ནས་ཌེམ་དེ་ཅིག་འཕྲོ་བརླག་འགྲོ་རོགས་བྱེད་དགོས་དེ་འདྲའི་སྐད་ཆ་ཞིག་འདུག་ཨ། ཨོ་དེ་རེད། དེ་རྒྱལ་སྒོ་གཞུང་གིས་བཀག་འདེད་བྱེད་ཀྱི་འདུག་ཨ། རེད། ད་དེ་འདྲའི་དཀའ་ངལ་མང་པོ་ཡོང་གི་ཡོད་རེད། ད་ཐོག་མ་ཆུ་མཛོད་བཙུགས་ཡས་དེ་ཕར་ཕྱོགས་མཐའ་གཞུག་གི་མི་མང་ལ་གནོད་པ་ག་ཚོད་བྱེད་ཀྱི་ཡོད་མེད་འདུག་དེ་འདྲའི་གི་ཐོག་ལ་ཆུ་དེ་བཀག་ཡས་དེ་རྒྱུན་རིང་ལ་ག་ཚོད་ཅིག་བཀག་ཐུབ་ཀྱི་ཡོད་མེད། བརྟན་པོ་ག་ཚོད་ཅིག་བྱེད་ཐུབ་ཀྱི་ཡོད་མེད། དེའི་ཚོད་དཔག་དེ་ཞེ་དྲག་ཡག་པོ་མ་ཐུབ། ཨོ་ཚེ་སེ་ཚེ་སེ་གི་ཆུ་མཛོད་ཆེན་པོ་བཟོ། དེ་ལ་བརྟེན་ནས་ཅིག་ཆུ་གི་གློག་དང་ད་དེ་འདྲའི་གི་ལས་ཀ་མང་པོ་ཅིག་བཟོ་རོགས། གནས་སྐབས་ཀྱི་ཁེ་ཕན་གཅིག་པོ་ཅིག་མ་གཏོགས་མཐའ་གཞུག་གི་དེ་ནི་མ་ཆུ་གི་སྒོ་དེ་ནི་མ་ལ་ད་ཅིག་མི་སེམས་ལ་གནོད་པ་ག་ཚོད་བྱེད་ཀྱི་ཡོད་མེད་དེའི་ཐོག་ལ་ཞེ་དྲག་འགན་མ་འཁྱེར་ནས་ཐོག་མར་སོ་སོ་ཁེ་བཟང་རང་མི་ཆུ་མཛོད་ཆེན་པོ་དེ་འདྲ་བཟོ་ཆོག་ཆོག་དེ་འདྲ་གི་ད་མི་མང་ལ་མ་དཀའ་ངལ་འཕྲད་ཡ་གི་ཉེན་ཁ་དེ་ཆེར་ཆེར་ཆེར་འགྲོ་གི་རེད། རེད། ཨ་ནི་དེ་འདྲའི་ཌེམ་དེ་འདྲ་རྒྱག་དུས་ད་ག་ཆུ་གི་ཟུར་ལ་མཐའ་ལ་དེ་སྡོད་མཁན་དེ་ཚོ་མི་དེ་ཚོ་ཡིན་གཅིག་མིན་གཅིག་མ་སྤོས་རང་སྤོས་ཐུག་ཡ་དེ་འདྲ་འདུག་རེད་བ། ཁང་པ་བརླག་ཆེ། རེད་བ། བཀྲ་ཤིས་བདེ་ལེགས། ད་དེ་ཡ་ད་མི་འདི་མ་གི་དེ་སློང་ཆེ་གི་སློང་དེ་ཆ། དངོས་གནས། ང་ཞེ་དྲག་འཁྲིད་པ་དེ་མི་འདུག་ཨ་ལེ། ད་འདི་བ་ལ་ཡང་དེ་མོ་ཊ་ཆེ། འདི། हाय। आपका है गाय? हाँ? आपका गाय है? हाँ। ओहो। नहीं मारेगा ना? नहीं। अच्छा। कितना गाय है? होगा 20? 20। अच्छा। आपका नाम क्या है? विट्ठल। हाँ? विट्ठल। विट्ठल। यहाँ तो बहुत अच्छा है ना? हाँ। आपका गांव कहाँ है? जैनमुरी, इधर से 2 किलोमीटर है। वहाँ से यहाँ तक आया गाय को लेके? वाओ। वाओ। इतना ज़्यादा है जी। बाय। फिर मिलेगा, हाँ? ད་འདི་བ་ལ་དེ། བ་ཕྱུགས་དང་མ་ཧེ་དུ་མ་ཧེ། མ་ཧེ་ལ་ཧིན་དི་ན་ལ་ཤེས་མ་ས། གའི་ལབ་དེ་ཡིན་པ། ད། ད་ཨི་མེ་ཇིན་བྱས་ལོ་བོད་ལ་རེད། ད་ང་ད་ལྟ་བོད་ལ་འགྲོ་དེར། ད་འདི་བ་ཚང་མ་གཡག་རེད་ད་གཡག་ཝའོ། དེ་དུ་བ་ལ་འགྲོ་འགྲོ་རེ་འགྲོ་ཚོད། ད་ང་ད་ལྟ་མོན་གྷོ་གི་སེ་ཊལ་མེན་ཊི་གི་འཁྲིས་ལ་ད་ལྟ་མཚོ་དེ་དཔེ་ཡག་པོ་མཐོང་སོང་ར། ཨ་ནི་ཨོ་རི་ས་གི་བོད་པའི་གཞིས་ཆགས་འཁྲིས་ཁོ་ར་ལ་ད་ལྟ་ཆུ་འདུག་བ། ཆུའི་ནང་ལོགས་ལ་གུ་རུ་གི་སྐུ་ཅིག་འདུག་བ། དཔེ་ཡག་པོ་ད། ཀོ་ལི་གྷལ་གཞིས་ཆགས་ཡང་ཐག་རིང་པོ་འགྲོ་ཅིག་འགྲོ་ནི་སྔོན་མ་ང་དྲན་པ་གསོ་ཡི་ད་ཨ་ཅག་གི་སྦག་སྦག་ལ་ཁྲིད་ས། ཡང་ཕ་གི་ལ་ཆུ་ཡོད་ས་ཞིག་ག་ལ་གླང་ཆེན་དེ་འདྲ་ཡོང་གི་འདུག་ད་གང་ཅི་མང་ཅི་གཞིས་ཆགས་ཡོད་ཚད་ཚང་མ་འཁྲིས་ལ་ཤིང་ནགས་དང་ཆུ་དང་དེ་འདྲ་ཡོད་ས་ར། བེད་སྤྱོད་བཏང་མ་བཏང་ལབ་ཡ་དེ་སོ་སོ་གི་ལག་པ་ར་ཡ། དེ་འདྲའི་སི་ནིག་བིའུ་ཊི་དེ་འདྲ་ཡག་པོ་དེ་འདྲ་ཡོད། ཡ་ཡ། ད་དེ་ང་ཚོའི་གི་ཁ་ལོ་བ་སྒུག་ནས་བསྡད་ཤག་ཁ་ལོ་བ་སྒུག་ནས་བསྡད་ཤག་ད་རེས་ཨ་ན་ཇ་ན་ཁེན་པ། ཧུབ་ལི་ནས་མ་རེད། མོན་གྷོ་གཞིས་ཆགས་ནས་ཧུབ་ལི། ང་རང་ཚོ་ལས་ཀ་བྱེད་པ་དེ་བྱེད། ཨ་ནི་དེ་ནས་ད་ལོག་འགྲོ་དགོས་ད་མོན་གྷོ་ལ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། बहुत गुरुजी है। बहुत है। बहुत बहुत गुरुजी आता है मंडे का दिन तो। अच्छा। बहुत गुरुजी लोग रहता है इधर। हाँ, मंडे तो छुट्टी है ना। हाँ, मंडे का दिन छुट्टी है ना। हाँ जी। उस दिन तो गुरुजी लोग बहुत आता है इधर। अच्छा। आके खाना गिना खा के, हाँ, वही लोग खाना पका के खा अच्छा। के कपड़ा उपड़ा धो के हाँ, हाँ। जाता है। अच्छा। पहले यहाँ घर में नहीं है। IB है, IB। IB मतलब? IB मतलब government guest house. Tourist place आदमी लोग आता है ना। हाँ, हाँ। गवर्नमेंट का आदमी आएगा तो MLA, MP लोग अच्छा, आएगा तो वो लोग रहने का। Important people, VIPs। हाँ, अच्छा। VIPs homes। अच्छा। या। VIP के होम। हाँ, हाँ। शायद हमारे लिए भी एक होम होगा ना। हो सकता है। क्यों नहीं पूछा हाँ। आपने? अभी लामा लोग तो VIP है ना। हाँ, हाँ, लामा वही लोग तो। ओ, हमारे पीछे एक लामा जी है ना। हाँ। हाँ, वही तो। वो लोग को तो VIP है, वो लोग को तो दे देगा रूम। ओके जी, अभी अब मुंडगोड। कितना घंटा जाना है? अभी 15 मिनट्स। 15 मिनट्स और आ गया हमारा गांव। गांव मुंडगोड, मुंडगोड आ गया। हाँ जी। हाँ। Okay ji, ད་མོན་གྷོ་ལ་སླེབས་འགྲོ་འདུག་ཨ་ནི་ཏོག་ཙམ་དཀའ་ལས་འདྲ་ཅིག་ཁ་བདེ་ཤག་ཁ་ལག་ཟ་ཡ་མང་དྲགས་སོང་ར། ཁ་ལག་ཡང་མང་པོ་ཟ་ར། ད་དེ་བས་ཁོ་ར། དང་པོ་མཚན་ལ་གཉིད་ཡག་པོ་ཁུག་མ་སོང་། ཨ་ནི་ད་ད་ལྟ་གཉིད་བྲོ་ཉལ་འགྲོ། ད་ངས་མོ་ཊ་ནང་ལ་གཉིད་ཁུག་མཚམས་བཞག་གི་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་བོད་རྒྱལ་ལོ། Bye bye.